བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་16་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་པ་1་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་དུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་བར་བཅར་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སུད་སི་གཞུང་འབྲེལ་གལ་ཆེའི་མི་སྣ་ཁག་དང་། སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་བཅས་དང་མཇལ་འཕྲད་གནང་བའི་སྐོར། རྒྱ་ནག་གཞུང་ནས་གསེར་རྟ་བླ་རུང་ཆོས་སྒར་སྟངས་འཛིན་བྱེད་ཕྱོགས་ཐོག་ལ་དམ་དྲག་ཤུགས་ཆེ་རུ་བཏང་བར་སྐྱོན་བརྗོད་དྲག་པོ་གནང་བའི་སྐོར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་རྒྱ་གར་བྱང་ཤར་ཀྲུ་ཀྲིང་ཁུལ་གྱི་བོད་མི་ཁ་ཐོར་ས་གནས་སུ་ཐེངས་དང་པོར་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཇའི་རམ་ཐ་ཀུར་མཆོག་རྣམ་གཉིས་མཇལ་འཕྲད་གནང་འདུག་དེ་ཡང་ད་རིང་ཕྱི་ཟླ་2་པའི་ཚེས་པ་1་རེས་གཟའ་ཕུར་བུའི་སྔ་དྲོར་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་སྟོན་འཁོར་དང་བཅས་བཅར་གནང་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་དང་འཐུང་ཆུའི་དཀའ་ངལ་རིགས་སེལ་ཐབས་སུ་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་གཏོང་དགོས་པའི་བཀའ་སློབ་སྩལ་བ་མ་ཟད། ལུས་སེམས་གཉིས་ཀྱི་འཕྲོད་བསྟེན་དང་ནང་སེམས་ལ་ཞི་བདེ་དགོས་པའི་གལ་གནད་སྐོར་སོགས་ཀྱི་ཐོག་ལ་ལམ་སྟོན་བཀའ་སློབ་ཡང་སྩལ་འདུག་གོང་ས་མཆོག་གིས་ཆབ་སྲིད་པ་སོགས་འགོ་ཁྲིད་མི་སྣ་རྣམས་ནས་འགན་འཁུར་བཞེས་པའི་སྐབས་སུ་ནང་སེམས་ཀྱི་ཞི་བདེ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་པ་དང་། དེའི་ཆེད་དུ་རྒྱ་གར་གནའ་རབས་སེམས་ཁམས་རིག་པའི་རྣམ་གཞག་ཐོག་ལ་སློབ་སྦྱོང་མང་ཙམ་བྱེད་དགོས་སྐོར་བཀའ་སྩལ་ཞིང་། ལེགས་བཤད་དེ་དག་མིའི་བསམ་བློའི་འཕྲོད་བསྟེན་དང་འབྲེལ་བ་ཡོད་པར་བརྟེན། མགོན་པོ་གང་ཉིད་མཆོག་གིས་ཀྱང་དེང་དུས་ཤེས་ཡོན་ལམ་ལུགས་ནང་དུ་ལེགས་བཤད་དེ་དག་ལ་གཞི་བཅོལ་བའི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་གཏོང་ཐབས་མཛད་བཞིན་ཡོད་སྐོར་བཀའ་ཕེབས་འདུག། So therefore, politicians also need some study about ancient years of knowledge, how to keep your mind peaceful, so that, you see, your wisdom, your brain can function normally. དེ་བཞིན་རྒྱ་གར་འཕགས་པའི་ཡུལ་འདིའི་ནང་འཛམ་གླིང་ནང་གི་ཆོས་བརྒྱུད་གཙོ་ཆེ་བ་ཕལ་ཆེར་ཚང་མ་ཡོད་པ་དེ་དག་སྤྱི་ཡོངས་ཐོག་ནས་གཅིག་གིས་གཅིག་ལ་བརྩི་བཀུར་དང་མཐུན་སྒྲིལ་ངང་གནས་ཡོད་པ་ནི་འཛམ་གླིང་སྤྱི་ལ་མིག་དཔེ་འོས་པ་ཞིག་ཆགས་ཡོད་པའི་བཀའ་ཡང་སྩལ་འདུག། I think only country where all major world religious tradition live together. Occasionally some problem. དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོ་རོབ་རྒྱལ་ཁབ་ཁག་གསུམ་སྟེ་སྦེལ་ཇམ་དང་ཧྥ་རན་སི། སུད་སི་བཅས་གསུམ་གྱི་ལས་རིམ་གྱི་མཐའ་མར་སུད་སི་རྒྱལ་ས་བྷར་ནང་སུད་སི་གཞུང་གི་ལས་བྱེད་མཐོ་གྲས་ཁག་དང་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བཅས་དང་མཇལ་འཕྲད་གནང་འདུག། རེས་གཟའ་ཟླ་བའི་ཉིན་སུད་སི་གཞུང་འབྲེལ་མི་སྣ་ཁག་ཅིག་དང་ལྷན་དུ་མཇལ་མོལ་གནང་བའི་སྐབས་སུ། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཁོར་ཡུག་གནས་སྟངས། སུད་སི་ནང་གི་བོད་མིའི་དཀའ་ངལ་བཅས་ཀྱི་གནད་དོན་སྐོར་ལ་བཀའ་མོལ་ལྷུག་པོ་གནང་བ་མ་ཟད། སུད་སི་གཞུང་ནས་དཀའ་ངལ་དེ་དག་སེལ་ཐབས་ཐོག་ལ་དོ་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་ཅེས་རེ་འདུན་གནང་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་ད་ལན་བོད་མིའི་ངོས་ནས་2018་ལོ་འཁོར་མོར་སུད་སི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་པའི་ལས་འགུལ་སྤེལ་རྒྱུ་ཡིན་སྐོར་ཡང་གསུངས་འདུག། དེ་ཉིན་སྲིད་སྐྱོང་མཆོག་གིས་སུད་བོད་མཛའ་འབྲེལ་ཚོགས་པའི་མཐུན་འགྱུར་འོག་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་མཇལ་མོལ་གནང་བའི་སྐབས་སུ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཁོར་ཡུག་གནས་སྟངས། དེ་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་བཅས་ཀྱི་གནད་དོན་སྐོར་ལ་བཀའ་མོལ་གནང་འདུག། ཕྱི་ཉིན་གཟའ་མིག་དམར་ཉིན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་ཇི་ནི་ཝ་ནང་དུ་ཧྥ་རན་སི་ཉིན་རེའི་ཚགས་ཤོག་གི་བཅར་འདྲི་དང་ལེན་གནང་བ་དང་། དེ་རྗེས་ཇི་ནི་ཝ་གྲོང་ཁྱེར་སྤྱི་ཁྱབ་མཆོག་དང་མཇལ་འཕྲད་གནང་བ་མ་ཟད། སྤྱི་ཁྱབ་མཆོག་ལ་མ་འོངས་པར་བཞུགས་སྒར་རྡ་རམ་ས་ལ་དང་། དེ་ནང་བཞིན་ཇི་ནི་ཝའི་བོད་མིའི་རང་དབང་སྒེར་ལངས་ཉིན་མོའི་ལས་འགུལ་ཐོག་ལ་ཕེབས་གནང་ཡོང་བའི་མགྲོན་འབོད་ཡང་གནང་འདུག། སྲིད་སྐྱོང་མཆོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཁག་ཅིག་དང་ལྷན་དུ། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བསྐྱར་ཞིབ་དང་འབྲེལ། འབྱུང་འགྱུར་ལོ་3་གྱི་ནང་དུ་བོད་ཀྱི་གནད་དོན་ཐོག་ལ་ལས་འགུལ་སྤེལ་འཆར་སྐོར་ལ་བཀའ་བསྡུར་བཅས་ཡང་གནང་འདུག། ཨ་རིའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མི་དང་གྲོས་ཚོགས་ཀྱི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་གི་ཕྱག་སྦྲེལ་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་རེས་གཟའ་ལྷག་པའི་ཉིན་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་ཆོས་སྒར་སྟངས་འཛིན་བྱེད་ཕྱོགས་ཐོག་ལ་ཐེ་ཇུས་ཤུགས་ཆེ་རུ་བཏང་བར་སྐྱོན་བརྗོད་དྲག་པོ་གནང་འདུག། གྲོས་ཚོགས་སུ་སྐུ་ཞབས་མེག་གྷ་ཝན་མཆོག་གིས་རྒྱ་ནག་གཞུང་ནས་ལོ་སྔ་མར་གསེར་རྟ་བླ་རུང་ཆོས་སྒར་གྱི་གྲྭ་ཤག་ཧ་ཅང་མང་པོ་གཏོར་བཤིག་བཏང་བ་ཙམ་དུ་མ་ཟད། དགེ་འདུན་པ་སྟོང་ཕྲག་ཁ་ཤས་ཕྱིར་འབུད་ཀྱི་དྲག་གནོན་ཤུགས་ཆེ་བྱས་པའི་རྗེས་སུ། ད་ཆ་རྒྱ་ནག་དམར་ཤོག་ཚོགས་པའི་དམག་མི་དང་མི་སྐྱ་200་སྐོར་ཞིག་གིས་གསེར་རྟ་བླ་རུང་སྒར་དུ་སློབ་མ་གསར་ཞུགས་བྱེད་ཕྱོགས་དང་། དཔལ་འབྱོར་སྟངས་འཛིན། བདེ་འཇགས། ཐ་ན་དཔེ་ཆ་ལྟ་ཀློག་ག་འདྲ་ཞིག་བྱེད་དགོས་མིན་སོགས་ཀྱི་ལས་འགན་བཙན་དབང་གིས་རྩིས་ལེན་བྱས་ཡོད་སྐོར། ཉེ་ལམ་ཕྱི་ཚེས་24་ཉིན་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་གནས་ཚུལ་སྤེལ་ཡོད་པ་གསུངས་འདུག། An official document says Communist Party cadres are taking over management, finances, security, admissions, and even the choice of textbooks. This follows last year's demolitions and expulsions. China says it respects constitutionally protected religious beliefs. That is a lie. When the state puts officials who are required to be atheists in charge of your religious institution, that is not religious freedom. རྒྱ་ནག་གཞུང་གིས་ཆོས་ལུགས་བྱེད་སྒོར་དམ་དྲག་དང་བཙན་གནོན་བྱེད་སྟངས་དེ་ནི་རྒྱ་ནག་རང་གི་རྩ་ཁྲིམས་དང་མི་མཐུན་པ་ཆགས་ཡོད་སྐོར་སྐྱོན་བརྗོད་དྲག་པོ་གནང་འདུག། མུ་མཐུད་གྲོས་ཚོགས་འཐུས་མི་ཁོང་གིས་གལ་སྲིད་ཨ་རིའི་སྲིད་འཛིན་ཊམ་མཆོག་གིས་ཐེ་ཇུས་ཤིག་མ་གནང་བ་ཡིན་ན། གྲོས་ཚོགས་ཐོག་ནས་ངེས་པར་དུ་ཐེ་ཇུས་བྱེད་དགོས་ཅེས་གསུངས་འདུག། If the president won't act, Congress must ensure there are consequences for China's egregious actions to control and destroy Tibetan Buddhism. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ནང་སྲིད་བཀའ་བློན་གོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་ཀྲུ་ཀྲིང་ཁུལ་གྱི་བོད་མི་ཁ་ཐོར་ས་གནས་ཁག་ལ་ཐེངས་དང་པོར་འཚམས་གཟིགས་གནང་འདུག། ཐེངས་འདིར་བཀའ་བློན་མཆོག་དང་ལྷན་དུ་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་བཅར་གནང་བ་དང་། ཁོང་རྣམ་གཉིས་ནས་ཁྱོན་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཀྲུ་ཀྲིང་བོད་མིའི་གཞིས་ཆགས་དང་། མེའོ་ཆོས་འཕེལ་གླིང་། ཏེ་ཛུ་དར་རྒྱས་གླིང་བཅས་སུ་འཚམས་གཟིགས་གནང་འདུག། ལྷག་པར་དུ་ཀྲུ་ཀྲིང་བོད་མིའི་གཞིས་ཆགས་ཀྱི་ཁ་ཐོར་ས་གནས་15་ནང་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་གནང་བ་མ་ཟད། ས་གནས་སུ་མི་མང་གི་དགོས་མཁོ་དང་གཞིགས་ནས། དམིགས་བསལ་ལས་གཞི་ཡར་རྒྱས་ཐོག་ལ་རྟོག་ཞིབ་གནང་ཡོད་པ་རེད་འདུག། སྤྱིར་ཁུལ་དེའི་ཁ་ཐོར་ས་གནས་སུ་ཁྱིམ་ཚང་204་དང་། མི་འབོར་1063་གནས་ཀྱི་ཡོད་པ་རེད་འདུག། ཁུལ་དེའི་འཚམས་གཟིགས་གྲུབ་པའི་རྗེས་སུ་མུ་མཐུད་བཀའ་བློན་དང་ནང་སྲིད་དྲུང་ཆེ་མཆོག་ནས། སི་ཀིམ་དང་རྡོ་རྗེ་གླིང་གཉིས་ཁྱབ་ཁོངས་ཀྱི་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་དག་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།